བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་དེ་ལ་ཨི་མེལ་ཅིག་འབྱོར་ནས། སྒྲོལ་མ་ལྷ་ཁང་དང་། ཨ་ནི་སྒྲ་སྙན་རྟ་མགྲིན་དབང་རྒྱལ་ལ་སོགས་པའི་ཨ་ནི་བོད་གཞས་ཁ་ཤས་ཅིག་གི་ཕུལ་ཚིག་ལྡུམ་རའི་ནང་ལ་ཡར་བྲིས་ནས་བླུག་རོགས་བྱས། ཨོ་སྤྲད་རོགས་བྱས་ལབ་ནས་ཨི་མེལ་ཅིག་འབྱོར་སོང་། ཨ་ནི་དེ་རིང་དུས་ཚོད་བཏོན་བྱས། ཚང་མ་ད་མ་བྱུང་། ཡིན་ནའི་སྒྲོལ་མ་ལྷ་ཁང་འདི་མགྱོགས་པོ་མགྱོགས་པོ་ཅིག་གི་ཕུལ་ཚིག་ཅིག་མར་བྲིས་བཞག་ཡོད། ཨ་ནི་འདིའི་སྐོར་ལ་ཆུང་ཆུང་བཤད་དགོས་བསམ་སོང་། སྤྱིར་བཏང་བྱས་ན་སྒྲོལ་མ་ལྷ་ཁང་གི་གཞས་དངོས་གནས་དེ་ད་ལྟ་འདུག་སེ་རེད་ཤག་E ནས་སི་ཊར་ཊི་བྱེད་ཀྱི་འདུག་བ། ཨ་ནི་ཨིན་ཇི་གི་ཀོར་ཌི་ E major ནས་སི་ཊར་ཊི་བྱས། དེ་ནས་ F sharp ལ་ཡར་འགྲོ་གི་འདུག་འདི་ཡིན་དུས་ཁྱེད་རང་ཚོ་སྒྲ་སྙན་བཏང་ཤེས་མཁན་ཡིན་པར་བྱས་ན། ཨ་ནི་རེ་ནས་འགོ་བཙུགས་དགོས་བྱེད་ཀྱི་རེད་པ། རེ་ནས་འགོ་བཙུགས་ན་འདུག་སེ་འགྲོ་གི་རེད། རེད་པ། རེ་རེ་མི་མི་རེ་ཏི་ཏི་རེ། ད་འདི་སྐད་འདི་ད་ལྟ་ཚེ་རིང་འགྱུར་མེད་ལགས་ཀྱིས་བཏང་རྒྱུ་གི་ལེ་ཝལ་ཕལ་ཆེར་གཅིག་པ་གཅིག་རྐྱང་ཡོད་རེད། ཁྱེད་རང་ཚོ་འདི་འདུག་སེ་བྱས་ནས་འགྲོ་ཐུབ་ས་རེད། ཏི་དང་ཧྥ་ལ་ཞུས་ནས་ཁྱད་པར་མི་འདུག་འགྲོ་ཐུབ་ས་རེད་བསམ་ན། འདུག་སེ་རང་གནང་ན་འགྲིག་གི་འདུག་རེ་ནས་འགོ་བཙུགས་ནས་སྦྱང་ཐབས་གནང་རེད་པ། ད་ཡིན་ནའི་ད་ལྟ་སྒྲ་སྙན་དོ་རེ་མི་ཧྥ་སྦྱངས་ཚར་ཟིན་ན། ཨ་ནི་འདི་བཏང་ཡ་ལ་ཏིས་དཀའ་ལས་འཕྲད་ཀྱི་རེད། གང་ཡིན་ཟེར་ན། ཨིན་ཇི་གི་ཀི་བོར་ཌི་ནང་ལོགས་ལ་E དང་མེ་ཇར་དང་ F sharp ལ་ཡར་འཛེག་དུས། ང་ཚོའི་སྒྲ་སྙན་ནང་ལོགས་ལ་མང་ཆེ་ཏི་དང་ཧྥ་དང་དེ་འདྲ་ཐོན་ཡོང་གི་རེད། དེ་འདྲ་ཅིག་ལ་ད་གཅིག་པ་འདྲ་ཆགས་ཡོང་གི་རེད། དེ་ཡིན་དུས་ཁྱེད་རང་ཚོ་ལ་ཡ་སྒྲ་སྙན་བཏང་ཡ་ལ་ཏིས་ཁག་པོ་བྱེད་ཀྱི་རེད། ལམ་སང་སྦྱང་ཡ་ལ། ད་སོ་སོ་དེ་རང་ཅིག་གི་འགྲོ་སྟངས་དེ་རང་འགྲོ་ནས་སྦྱང་གི་ཡིན་བསམ་ན། ཨ་ནི་ཏག་ཏག་འགྲིག་གི་འདུག་ཁྱད་པར་མི་འདུག་འདུག་སེ་བྱས། ཨ་ནི་སྒྲ་སྙན་བཏང་མཁན་གསར་པ་ཚོ་ལ་ང་ཚོ་དོ་ནས་སི་ཊར་ཊི་བྱས་ན་ལས་སླ་གི་རེད། ང་ཚོ་དོ་ནས་སི་ཊར་ཊི་བྱེད་སྟངས་འདུག་སེ་ཡིན་ད། དོ་དོ་རེ་རེ་དོ་ལ་ལ་དོ་ལ་སོ་མི་ལ་སོ། སོ་ལ་དོ་དོ་དོ་རེ་དོ་ལ་ལ་སོ་མི་རེ་དོ་སོ་མི་སོ་རེ་མི་རེ་དོ་ལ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 ། ལ་དོ་མི་ལ་དོ་སོ་དོ་ལ་སོ་མི་རེ་དོ་རེ་རེ་སོ་མི་རེ་རེ་དོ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 ། ལ་དོ་མི་ལ་དོ་སོ་དོ་ལ་སོ་མི་རེ་དོ་རེ་རེ་སོ་མི་རེ་རེ་དོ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 ། འདུག་སེ་བྱས་ནས་ཨ་ནི་གཞས་རང་གི་ཕུལ་ཚིག་དེ། སྒྲ་སྙན་གྱི་ཕུལ་ཚིག་དེ་འདུག་སེ་རེད། ད་དེ་ནས་པ་ར་པ་ར་ལ་སྟོང་པ་ཡོད་རེད། ཨ་ནི་ད་ལྟ་ངས་དེ་ནང་ལོགས་ལ་སྟོང་པ་དེ་ཚོའི་གི་རོལ་དབྱངས་སྟོང་པ་དེ་ཚོའི་གི་ཨ་ནི་ཕུལ་ཚིག་དམིགས་བསལ་ཅིག་བཏོན་ནས་བླུགས་མེད། ཨ་ནི་གཞས་དེའི་འགྲོ་སྟངས་འདི་ཁྱེད་རང་ཚོས་ཀྱི་ཐེངས་མ་མང་པོ་ཅིག་པེ་རེག་ཊིས་བྱས། གོམས་གཤིས་གོམས་པར་བྱས་ན། ཨ་ནི་ཁྱེད་རང་ཚོ་ལ་ཡ་ལས་སླ་པོ་ཡོང་གི་རེད། ཐུགས་རྗེ་ཆེ་གནང་།